Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ག་ལབ་རེད། ང་ཆུ་ཚོད་2་མ་གཏོགས་ཀི་ལ་སི་མེད་ཡོ། ཨ་ནི་ཡོང་ཕྱིན་ནས་ད་གཏོང་ལ་གཉིད་ཚོད་རྒྱག་ཤི་དག་པོ། ད་ང་རང་གཉིས་ཀ་ཡ་ཊའི་མིང་ནང་ནས་གཅིག་པ་ཐོན་རེད་ཡོ། ཁོ་ལས་ཀ་འགྲོ་ཡ་རེད། ཨ་ནི་ང་སློབ་གྲྭ་འགྲོ་ཡ་རེད། ང་ཆུ་ཚོད་12་ནེག་སི་ང་ནི་ག་ལབ་རེད། ང་རོགས་པ་མི་འདུག་ཁ་ལག་རོ་ཞིག་ཟ་ག་འགྲོ་ཡ་ཡིན། དེ་རིང་ད་ཅིག་གཏོང་ག་རོ་ར་དེ་ངས་བི་ཌི་ཡོ་རོ་ཞིག་བཟོས་བཞག་གོ་བསམ་ས། ཡ་དེ་རིང་བྱེད་གོ། ལས་ཀ་ག་འདྲ་འདུག་གཏོང་ཡ། གཉིད་བྲོ་དེར་དེ་རིང་ངས་འཇོག་ལངས་རང་ཨ་ཡ། ཆུ་ཚོད་8་དང་ཕྱེད་ཀ་ལངས་ཡ་རེད་ཡོ། 7་དང་ཕྱེད་ཀ་ལངས། རེ་ཌི་བྱེད་ཚང་མ་བྱེད་ཆུ་ཚོད་8་ཟིན་སོང་ད་ཡོ། ངས་ཁོ་ལངས་ཡིན་པ། ད་མགྱོགས་ཁ་ཆུ་ཡིན་ལེ་ལེ་ཆེ་དུ་རེད་ད། ཁོ་མིག་མཐོང་དེ། ཁ་ཏེ་ཡིན་ལེ། གུ་ནང་ཐོན་ཡ་དེ་ལ་ཤི་ཡོ། སོ་ཤི་ད་ཡིན་ཨོ་ར་སོ་ཤི་ཡོ། ང་དང་ཁོ་གང་ཤི་དེ་ཤི་ཡོ། ཆུག་དེ་ཤི་ཡོ། ནམ་ཡིན་ད་ཁོ་ཡེ་ཆ་ལ་འགོར་ད་འདི་ད་རིང་དུས་ཚོད་རུ་ཡིན་ན། འཛིན་གྲྭ་ཚ་སོ། གསང་སྤྱོད་འདི་རེད་ལེ། བུ་དང་བུ་མོ་མིག་སི་རེད། ཨ་ནི་ད་ཟ་ཁང་སླེབས་སོང་། ཅང་ཅི་སླེབས་ཡིན། One of my favorite. ད་ཁྱོད་ཚོ་ཆུ་ཚོད་12་ནས་2་དང་ཕྱེད་ཀ་ནང་ལ་སླེབས་ན་མེ་ནུ་དེ་བཅོས་ནས་ཡོད་རེད་དེ། སྒོར་མོ་15་རོ་ལ་དེ་བི་བིམ་བབ་དང་ཨོན་ཁེ་ཡོད་རེད། གཞན་པ་དེ་བི་བིམ་བབ་ད་ད། སྒོར་མོ་16་ཙམ་འགྲོ་རེད་ད། དེ་གོང་ཁེ་ལ་15་ཙམ་ཟ་ཤ་གོ་ན་སྒོར་མོ་2་དེ་སྤྲད། 16 17་ལ་ཚང་མ་ར་ཡི་རེད། ངས་ཨོན་ཁེ་ཆབ་ཆེ་རེད། ཨོ་ཤི་ཕ་ཤ། ངས་སེ་བའི་ལྗང་གུའི་སྐད་ཆ་དྲིས་པ་ང་ཡིན་པ། སེ་བའི་ལྗང་གུ་ཡ་ལི་རེད་ས། ཡོད་རེད་ས་དེ་མིན། སྔོན་མ་ཡོང་། ངེད་ཀྱི་ལཱསི་ཊའིམ་ལ་ངེད་ཚོ་བི་ལོག་ལྟ་ཡོད་ན་དམ། ཁ་ལག་ཟ་རྒྱུ་ཆུ་ཀུ་སྟོན། དེ་དུས་ལས་ཀ་བྱེད་མཁན་བོད་པ་33་འདུག་ཡ། ཨ་ནི་ཨོ་ཕར་ཡག་པོ་བྱས་སོང་ཁ་ལག་ན། ང་ཚོ་ལ་སི་པའི་སི་ར་མེན་ལ་ཅིག་སོ་སི་ཞིག་ཡ་དེ་ཡ། ཁ་ཚ་བོ་དགོས་ན་འོ་དེ་ཟ་ལས་ཅོ་ཡ་ཡོད་ཞིམ་པོ་བྱུང་སོང་ཡ། ཨ་ནི་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ད་ལྟ་ཁ་ལག་འོ་ར། ངས་ཡང་ང་དང་རོགས་པ་ཁ་ལག་ཌེ་ཛར་ཟ་ག་འགྲོ་ཡིན་ལ་ཟ་འོང་དེ་ལ་འགྲོ་དུས། བིང་སུ་ཟ་ག་འགྲོ་དུས་ད་གནམ་གཤིས་ཏོག་ཙམ་ཚ་བོ་འདུག་ཡ། ཨ་ནི་ཨའི་སི་ཀྲིམ་འདྲ་ཞིག་ཟ་དགོས་བསམ་སོང་ཡ། དེ་རྒྱལ་སྒོ་ཨེ་རི་ཡ་རེད་ལ། ཟ་ཁང་དང་ཟ་ཁང་ཚོ་ཚང་མ་རྒྱ་མིས་འགྲོ་རེད། ཨ་ཁྱིམ་མི་ཅག་ན། དེ་ལས་སོ། ལའིན་མི་འདུག་ད་རེད། དེ་ད་ང་ཚོ་ཁ་ལག་ཟ་ས་ལ་ཞི་མ་ནེག་སི་ཊའིམ་ད་འདི་ཟ་ག་ལེན་ད། དེ་ལ་སྒོར་མོ་ད་ད། འདི་ད། ང་ཚོ་ད་ཡིན་འདི་ཟ་མ་རེད་ད་ད་ཟ། མ་ཆུ་ནོར་ཤང་ད་དེ་ཚོ་ཚང་མ་མེད། ཨའི་སི་ཀྲིམ་འདྲ་ཟ་ཡིན། དེ་མ་རེད། ཡེས། དེ་ཨེན་ཏི་རེབ་འདྲ་ཞིམ་པོ་ཡོད་ས། དེ་ད་ང་ཟ་མེད་དེ་ཟ་ཡིན་ཧ། ཨོ་འདི་ཟ་ལེ་འདི་ད་རིང་ང་མིན། བིང་སུ་ཆིས་ཀེག། ཁ་ལག་ཟ་ཚར་རྗེས་ལ་མངར་མོ་ཟ་ལ་ལ་ཡོད་ཞིམ་པོ་འདུག་ལེ། ཨོ་ད་ལས་སོ་ལེ་ད་དེ་ཡན་ལ་ཆེ། དེ་ཤེབ་ཨའི་སི་རེད་ད། རང་མོ་ན། ནི་ད་ད་རིང་ཡ་ད་ད་ཟ་ར་ད་ད་ཁུ་དེ་ཨེ་འདྲ་ལྷ་ཡིག་ཏུ་ཡོ། ཁ་མ་ད་རིང་ང་ནམ་ཡིན་ང་ཅང་ཅི་ལ་ཡོད་ཁ་ལག་ཡག་པོ་གྲོད་ཁོག་ཡོད་ཞིམ་པོ་དུ་བིང་ངོ་ག་དེ་ནས་རྟག་པར་རྫོགས་བཏང་གི་ཡོད། ད་རིང་རྫོགས་སྐོར་ཐུག་མ་སོང་གྲོད་ཁོག་ཡོད་བེ་ངའི་རོ་བྱས་ཨེ་འདྲ་རོ་ཆགས་སོ་ཡ་གྲོད་ཁོག་བདེ་བོ་མེད་གི་རོ་ཆགས་སོ། ཨ་ནི་བིང་སུ་ཞིག་འདུག་ཧ་འོང་ཕལ་ཆེར་སི་ཛན་ལ་སླེབས་དགོས་ཡ་འདྲ་ལས་ཅོ། གནམ་གཤིས་ཚ་བ་ཚོ་ལས་ན་ཡོད་ཚ་བ་ར་སྔོན་མ་ང་རོགས་པ་མཉམ་དུ་སླེབས་ཡོད། ཨེ་འདྲ་ཞིམ་པོ་བྱུང་སོང་ཡ། ཨ་ནི་ཡོད་རྔམ་བསྡད་ཅོ། སྔོན་མ་ནས་ལས་དང་ང་མང་ཆེ་བིང་སུ་བིང་སུ་བིང་སུ་ཁ་ནས་ཡོད་ལ་ཡིན་གྱི་ཡོད། ད་སླེབས་ག་ཞིམ་པོ་འདུག་ཡིན་ན་ཡང་ཁ་ན་གྲང་དྲགས་ར་ནི་ཟ་ཡ་འདོད་པ་ཅོ་བརླག་ཡ་ཅོ། ད་རྒྱུན་པ་ང་ཡ་མེད་ལ་ཡ་འགྲོ་ཆགས་སོང་ཡ། སྔོན་མ་ཡིན་ན་ད་ཨ་ཀྱང་སྒོ་ནས་ལེན་ཡིན་ལ་ཡ་ཅོ། ད་ལྟ་ཡིན་ན་ད་ལེན་མེད་ལ་ཡ་ཅོ་འོ་ནི་ཆགས་སོང་། ཨ་ནི་ད་ང་ཚོ་ཡ་ད་ལྟ་གཞི་ནས་ཁ་ལག་ཟ་ས་ནི་ངས་ནི་སྐད་ཆ་བཤད་བསྡད་རེད། ཆུ་ཚོད་ག་ཚོད་ཕྱིན་ནས་ཆུ་ཚོད་1་ཕྱེད་ཀ་བསྡད་ཡིན་གྱི་རེད་ཡ། ཁ་མ་རོ་རྒྱང་ང་ཕྱིན་བསྡད་རེད་པ། ངས་ད་ག་ཤར་ཏེ་ཏེ་ཞིག་སྐོར་ར་བརྒྱབ་ར་སྙིང་རུམ་ཏེ་ཞིག་འགྲོ། ཨ་ནི་ང་ཁ་ས་ཁ་སང་ངས་མ་སི་ཀ་ར་ཉོས་ས་ཞིག་དང་མང་ཅིག་ཤི་ན། ཕེ་སི་ཝོ་ཤི་ཅིག་ཉོ་དགོས་ཡོད། ཨ་ནི་འདི་རང་རེད། ད་རིང་ཨ་ནི་ང་ཚང་མ་ནང་འགྲོ་ཡ་ཡིན། གང་ཡོད་ཆེ་དེ་ཤ་གནམ་གཤིས་ཡོད་གྲང་མོ་འདུག་ཡ། ཡ་ནི། འོ་ད་ད། སངས་རྒྱས་སྐུ་ཡག་དྲགས་འདུག་སྒོར་མོ་98དང་འདི་འགྲོ་ལ་རེད། ཨ་ནི་ད་ད་མོ་ཡ་འགྲོ་སི་ཡ་ཕ་ནི་ཁ་ལག་རེ་ང་རེ་སི་ཊོབ་ཕ་བིན་པ་མོ་འདི་ནས་ཊེན་ཅན་ཆེ་བོ་རེ་ཡ། ཁ་ལག་རེ་ང་ཚོ་ཡ་སྙིང་ཆུང་མགྲོན་ཡོད། ང་ད་དུ་ལོ་འདྲེ་རོ་ར་མ་སོ་ཡ་ང་ཚོ་ཡ་ཡག་པོ་ཞིག་ར་མ་སོ། མོ་ལ་ལོང་པ་ཡག་པོ་ཞིག་ར་སོ་མི་20འགྲོ་ཅི་རེ་ཤི་ཡ། ཡག་པོ་ར་སོ་ང་ལ་ད་ར་མ་སོ། ཡ་ཨ་ནི་ཟ་ར་ཁ་མ་རྒྱང་ར་འགྲོ་བསྡད་ཤོག་ང་ཚོ་གོམ་པ་ཨོ་སི་ཀན་འགྲོ་ཡིན་ནི་འོང་ཕྱི་ནས་གཟུགས་པོ་ཏག་ཏག་རོ་རེ་ཤ་ཆུ་ཀོ་མི་འདུག་ཁ་ནང་ལ་ཏིས་ཤིག་ནས་ནི་ལ་ཇོ། ལྟད་མོ་རུ་ཏ་ཏིས་ཤིག་ཉན་དེ་སང་ཉིན་ཡང་ལ་ཡོད་རེད། ཡང་ངས་ཐུགས་སུ་བ་ཐུགས་སུ་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་ཨིན་ཆ་ཁྲི་མ་མ་ཅིག་ཕྱིན་ཅི་མ་ཡིན་ཐུག་གོ་བ།